གཞོན་ནུ་གི་Founding Day གི་event དེ་ལ་ང་ལ་invitation དེ་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་དམིགས་བསལ་གྱི་President ཚོགས་གཙོ་ཚེ་རིང་ལགས། ཚོགས་གཞོན་ཉི་མ་ལགས་དང་དཔའ་བོ་ལགས། Of course ཨ་ནི་རྒྱུན་ལས་དངོས་གནས་དྲང་གནས་བསམ་བློ་ཅིག་བཏང་ན་འདིའི་term ནང་ལོགས་ལ་ཁོ་རང་ཚོ་རྒྱུན་ལས་དྲུག་ཡོད་རེད། མ་གཞི་ཕྱག་ལས་འདི་ཟེར་ན་དངོས་གནས་དྲང་གནས་མི་མང་བ་གིས་ཕྱག་ལས་གནང་བ་གི་ནང་བཞིན་impact ཡོད་བྱུང་བ་རེད། ཨ་ནི་ཁོ་རང་ཚོ་of course འདི་དང་བླངས་ཀྱི་ཕྱག་ལས་གནང་གི་ཡོད་རེད། སོ་སོ་སེམས་ཤུགས་ཡོད་པའི་གི་you know ཕྱག་ལས་གནང་གི་ཡོད་རེད། ཨ་ནི་ང་ཚོ་བོད་པའི་community དང་ང་རང་Parkdale High Park གི་MPP དང་Ontario གྲོས་ཚོགས་ཀྱི་ཚོགས་གཞོན་on behalf སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་དེ་རིང་གི་event དེ་Founding Day དེ་དངོས་གནས་དྲང་གནས་དཔེ་གལ་ཆེན་པོ་རེད། ག་རེ་བྱས་ནས་ཟེར་ན་བསམ་བློ་ཞིག་བཏང་ན་53 years, almost as long as ང་ཚོ་Tibet has been occupied by China. So འདི་འདྲ་ཅིག་བསམ་བློ་བཏང་ན་གཞོན་ནུ་འཛམ་བུ་གླིང་གང་ས་including in Toronto བོད་ཀྱི་cause ལ་ག་དུས་མ་བརྗེད་པ། མ་བརྗེད་པ་མ་ཚད་ནི་every time ཞུ་བོད་ཀྱི་cause དེ་alive བཞག་དང་བོད་ཀྱི་cause གི་ཆེད་དུ་ཕྱག་ལས་གནང་བ་དེ་continuous 53 years བྱུང་རེད། ཚོགས་པ་འདྲ་མི་འདྲ་you know ཚོགས་ཀྱི་རེད། ཚོགས་པ་མང་པོ་dissolve ཆགས་ཀྱི་རེད། 53 years ནི་རེ་ཀོཌ་དངོས་གནས་དྲང་གནས་ཧ་ལམ་like མང་པོ་གིས་བྱེད་ཐུབ་ཀྱི་ཡོད་མ་རེད། So ད་ལྟ་བར་དུ་གཞོན་ནུ་organization ལོ་53སླེབས་ཐུབ་པ་འདི་so so important། འདི་ང་ཚོ་ཚང་མ་དངོས་གནས་དྲང་གནས་recognize བྱེད་དགོས་རེད། འདི་གཅིག་པུ་མིན་པ། ད་ཚོགས་པ་གི་མཚན་རང་ནས་ཧ་གོ་གི་རེད། གཞོན་ནུ། ང་ཚོ་གཞོན་པ་གི་ཚོགས་པ། ད་obviously གཞོན་པ་གི་ཚོགས་པ་ལབ་ཀྱི་རེད། Everybody is welcome. འདི་age གི་མ་རེད། མ་གཞི་འདིའི་founding idea ག་རེ་རེད་ཟེར་ན། ང་ཚོ་Tibetan youth ལ་ཚོགས་པ་གཅིག་space སྤྲད་པ། ང་ཚོ་གི་international movement ག་བ་འཛམ་བུ་གླིང་ཚང་མ་ལྟ་ན་movement མང་ཆེ་ལ་མདུན་ལ་ཐོན་ནས་lead བྱས་དེ་ཚོ་ཚང་མ་གཞོན་སྐྱེས་ཁོ་རང་ཚོ་གནང་གི་ཡོད་རེད་པ། དེ་བྱས་ནས་གཞོན་ནུ་ནང་བཞིན་ཚོགས་པ་གཅིག་ང་ཚོ་གི་Tibetan Freedom Movement ལ་ཡོད་པ་དེ་ཧང་སང་གལ་ཆེན་པོ་རེད། དེ་ད་ལྟ་བར་དུ་Tibetan youth རྒྱ་གར། བལ་ཡུལ། ད་འཛམ་བུ་གླིང་གང་ས་including in Toronto དང་Canada ནང་ལོགས་ལ་དེ་གཞོན་ནུ་དང་དེ་young people གི་lead བྱེད་ཐུབ་པ་གི་organization དེ་extremely important། ང་རང་ཐོག་ནས་ང་རང་གིས་དེ་འདུག་བསམ་བློ་བཏང་ཐོག་ནས་recognize བྱེད་དུས་སྒང་ལ་དེ་impact དེ་fully years, years down the road དེ་ང་ཚོ་feel བྱེད་ཀྱི་རེད། So thank you so much. དངོས་གནས་དེ་ཚང་མ་གིས་གནང་བ། ད་last དེ་ལ་ད་ང་རང་ཐོག་ནས་ཐུགས་རྗེ་གནང་ཞུ་ཡ། ང་ཚོ་ལོ་ད་འདི་term འདི་complete གནང་ཡ་གི་རྒྱུན་ལས་ཁོ་རང་ཚོ། ཨ་ནི་ད་ང་ཚོ་marathon runners ཁོ་རང་ཚོ་མགྱོགས་པོ་ཕེབས་ཀྱི་ཡོད་ར། ཨ་ནི་ཁོ་རང་ཚོ་ལ་certificate ཁ་ཤས་ཅིག་ཞུ་བཞག་ཡིན་ད་ལ། མ་གཞི་དེ་རིང་ང་ཚོ་འདིར་ཡོད་པའི་རྒྱུན་ལས་ཚོ་ཁོ་རང་ཚོ་ཚང་མ་ལ་ང་certificate ཅིག་ཕུལ་ཡ་ཡིན།